རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་7་པ་གྲོ་བཞིན་ཟླ་བའི་ཚེས་པ་9་དང་། ཕྱི་ལོ་2024་ལོའི་ཟླ་བ་9་པའི་ཚེས་12་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་བཀའ་དྲིན་སྩལ་བའི་སྐོར་དང་། གྲོས་ཚོགས་ནས་མཚན་ལྡན་སྤྱི་འཐུས་ཟུར་པ་ཆུང་བདག་ཀོ་རེན་ལགས་ལ་གཞུང་འབྲེལ་མྱ་ངན་གུས་འདུད་ཞུས་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་57་པ་དབུ་འཛུགས་གནང་བ་དང་བསྟུན། སུད་སི་བོད་མི་རྣམས་ནས་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་ངོ་རྒོལ་གནང་བའི་སྐོར། སྤོན་ཊ་ཆོལ་གསུམ་གཞིས་ཆགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་དུ་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་པའི་དགའ་སྟོན་གྱི་མཛད་སྒོ་ཞིག་ཚོགས་པའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་12་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པའི་ཕྱི་ནང་གི་དད་ལྡན་མང་ཚོགས་ལ་བདེན་བཞི་དང་འབྲེལ་བའི་ནང་ཆོས་ངོ་སྤྲོད་དང་ཆོས་ཞུ་བའི་བཀའ་འདྲིའི་དགོངས་སྐོར་ཁག་ལ་བཀའ་ལན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུ་མཚན་ལྡན་པའི་ཐོག་ནས་སློབ་སྦྱོང་བྱེད་རྒྱུ་ཡོད་པས། ནང་པ་སངས་རྒྱས་པའི་ཆོས་ལ་ནང་སེམས་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་ཡོད་སྐོར་བཀའ་སྩལ་ཞིང་། དེང་གི་ཆར་ནུབ་ཕྱོགས་ཚན་རིག་པ་ཚོས་ཀྱང་ནང་པ་སངས་རྒྱས་པའི་ཆོས་ལས་གསུངས་པའི་སེམས་ཁམས་རིག་པའི་ཐོག་དོ་སྣང་བྱེད་བཞིན་ཡོད་པ་བཀའ་སློབ་ཕེབས་ཡོད་པ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྟེང་ཆོས་ལུགས་འདྲ་མིན་ཡོད་ཀྱང་། ནང་པ་སངས་རྒྱས་པའི་ཆོས་འདི་བཞིན་སེམས་ཁམས་རིག་པ་དང་བསྟུན་ནས་རིག་པའི་ལམ་ནས་དཔྱད་པ་བྱེད་རྒྱུ་ཡོད་པ་དེར་དམིགས་བསལ་བ་ཞིག་ཡིན་ཞེས་བཀའ་སློབ་ཕེབས་ཡོད་པ་རེད། འཛམ་བུ་གླིང་གི་ཆོས་ལུགས་མི་ཚང་མ་ལོ་ཞེ་དྲག་ཡག་པོ་རེད། དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་འདི་གཅིག་གི་སེམས་ཁམས་རིག་པ་ཉམས་ཞིབ་བྱས་ནས། དེ་འདྲ་གི་ཐོག་ནས་སེམས་འཁྲུག་མཁན་གྱི་ང་རྒྱལ་ཕྲག་དོག་འགྲན་སེམས་ཞེ་སྡང་ཟེར་རོ་དེ་ཚོ་བྲལ་ཏེ་ཅིག་གཉེན་པོ་བསྟེན་པའི་ཐོག་ནས་ཁོ་ཤུགས་ཆུང་རུ་འགྲོ་བསྡད་ཡ། རྒྱུ་མཚན་མཐོང་བའི་སྒོ་ནས་དད་པ་གཅིག་པོ་མིན་པ་བྱས། ས་འདི་དངོས་གནས་དྲང་གནས་ཁོ་གནད་འགག་ཆེན་པོ་རེད་ཤག་དཔེར་ན་ང་རའི་དེ་ཚན་རིག་པ་ངོ་ཤེས་པ་མང་པོ་ཅིག་ང་དེ་ཐུག་ག་ཡོང་གི་ཡོད་རེད། ཅིག་ཆོས་པ་བྱས་ནས་ཆོས་དོན་དུ་གཉེར་མཁན་དམིགས་བསལ་མ་རེད་དེ། ཡིན་ནའི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ་འགྲོ་ཡག་ཐོག་ལ་དམིགས་བསལ་དོ་སྣང་བྱེད་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་ག་བྱས་ཙང་སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་འདི་སྒང་གི་མི་ཆོས་ལུགས་མི་འདྲ་ཚང་མ་ལོ་མི་དངོས་གནས་དྲང་གནས་ཀྱི་ཅིག་མི་ལ་ཕན་ཐོགས་ཡོད་བསྡད་པ་བསླབ་བྱ་བཟང་པོ་འཁྱེར་མཁན་ཞེ་པོ་ཅིག་ཡག་པོ་རེད། དེའི་ནང་ནས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་སེམས་ཁམས་རིག་པ་དང་བསྟུན་ནས་འགྲོ་བསྡད་ཡ་ཅིག་ཁོ་བཤད་ཡོང་དུས་ཁོ་དམིགས་བསལ་ཅིག་རེད་ཤག་གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལ་སློབ་སྦྱོང་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་དང་འབྲེལ། ཁ་ཙམ་ཚིག་ཙམ་གྱིས་སྐྱབས་སུ་མཆི་བ་མ་ཡིན་པར། སེམས་ཁམས་རིག་པ་དང་འབྲེལ་ནས་ནང་སེམས་ཞི་བདེ་བསྐྲུན་རྒྱུར་འབད་འབུངས་དགོས་པའི་ལམ་སྟོན་མཛད་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ད་ཆོས་སློབ་སྦྱོང་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཁ་ཙམ་ཚིག་ཙམ་གྱིས་སྐྱབས་སུ་མཆི་ཟེར་བསྡད་ཡ་རོ། དཀོན་མཆོག་མཁྱེན་ཟེར་ཡ་རོ། དེ་འདྲ་གཅིག་པོ་མ་ཡིན་པ། གང་ལྟར་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་སེམས་ཅིག་གི་ཞེ་སྡང་ང་རྒྱལ་ཕྲག་དོག་ཟེར་དེ་ཚོ་བྲལ་ཏེ་ཉུང་རུ་གཏོང་ཡ། ཨེ་ནི་བྱམས་པ་དང་བརྩེ་བ་ཟེར་དེ་ཚོ་བྲལ་ཏེ་ཡར་རྒྱས་གཏོང་ཡ། ད་དེ། སྐྱེ་བ་སྔ་ཕྱིའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཚེ་འདི་ག་རང་ལ་ཆ་བཞག་ནས། གང་ལྟར་སེམས་ཁམས་རིག་པ་དེ་འདྲ་དང་འབྲེལ་ནས་ཡོང་དུས། སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡང་ཏན་ཏན་ཕན་ཐོགས་ཡོང་བསྡད་ཡག་ཅིག་གི་ཡག་པོ་ཞེ་པོ་རེད་འདུག་ག་ནང་པ་ཆགས་ནས་མ་ཆགས་ནས། སེམས་ཁམས་རིག་པ་འདི་དེ་ཤེས་པའི་ཐོག་ནས། གཅིག་བ་ཞི་ཞི་སེམས་ཞི་ཞི་དུལ་བ། དེ་འདྲའི་ཅིག་བྱེད་ཡ་དེ་ག་ད་འཛམ་བུ་གླིང་སྤྱིའི་ཞབས་འདེགས་རེད། ཆོས་ཀྱི་སྐད་ཆ་མེད་པ་བྱས། བསམ་བློའི་ཐོག་ནས་ཞི་བདེ་སྒྲུབ་ཡ་ད་དེ་དཔེ་ཕན་ཐོགས་ཆེན་པོ་འདུག་གལ་ཆེན་པོ་ཞེ་དྲག་འདུག་ ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་གཉིས་པའི་ཐོག་ལ། ཚེ་འདས་སྤྱི་འཐུས་ཟུར་པ་ཆུང་བདག་ཀོ་རེན་ལགས་ལ་གཞུང་འབྲེལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། དེ་ཡང་ད་རིང་གྲོས་ཚོགས་སུ་ཁ་ཉིན་སྤྱི་ཟླ་9པའི་ཚེས་10ཉིན་བོད་མི་མང་སྤྱི་འཐུས་ཟུར་པ་ཆུང་བདག་ཀོ་རེན་ལགས་ཡུན་རིང་སྐུ་གཟུགས་བདེ་མིན་དབང་གིས་ནོར་ཝེ་རྒྱལ་ས་ཨོ་སི་ལོར་སྐུ་ཚེ་འཕོས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས་སྐར་མ་1གི་རིང་ལ་བསྔགས་བརྗོད་ཞུས་ཡོད་པ་རེད། སྐབས་15པའི་བོད་མི་མང་ཡུ་རོབ་སྤྱི་འཐུས་ཆུང་བདག་ཀོ་རེན་ལགས་ནི་ཕྱི་ལོ་1950ལོར་བོད་ཕག་རིར་སྐྱེས་ཤིང་། ཕྱི་ལོ་1967ལོ་ལ་ཤེས་རིག་ལས་ཁུངས་ཀྱིས་གསར་འཛུགས་གནང་བའི་རྡ་སར་བོད་པའི་སློབ་གྲྭར་དང་བླངས་ཐོག་ནས་ཞབས་ཞུ་གནང་འདུག་ཕྱི་ལོ་1968ལོ་ལ་རྡོར་གླིང་སོ་ན་ད་བོད་མིའི་གཞིས་ཆགས་ཀྱི་མཉམ་འབྲེལ་ཚོགས་པའི་འགན་འཛིན་གྱི་ལས་ཁུར་ཞུས་པ་དང་། ཕྱི་ལོ་1969ལོར་ནོར་ཝེ་རྒྱལ་ས་ཨོ་སི་ལོར་སློབ་སྐྱོད་ཀྱིས་ཨོ་སི་ལོ་གཙུག་ལག་སློབ་གཉེར་ཁང་གི་སྨན་ཁང་དུ་ལོ་ངོ་19རིང་ལ་སྨན་ཞབས་པའི་ཕྱག་ལས་གནང་འདུག་སྤྱི་ཟུར་ཆུང་བདག་ཀོ་རེན་ལགས་ནི་ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་གཙོ་བོ་ཞིག་དང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གསར་འཛུགས་གནང་མཁན་གཙོ་བོ་ཞིག་ཀྱང་ཡིན་པ་རེད། མ་ཟད་ཕྱི་ལོ་1989ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུ་རྒྱུའི་གྲ་སྒྲིག་ཆེད་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་དོན་ཁང་དང་ནོར་ཝེ་ཚོགས་ཆུང་བར་ལ་འབྲེལ་མཐུད་པར་བསྐོ་གཞག་གནང་དོན་བཞིན་ཕྱག་ལས་གནང་ཡོད་པ་རེད། སྤྱི་ཟུར་ཆུང་བདག་ཀོ་རེན་ལགས་ཀྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ཕྱག་ལས་གནང་བར་ཕྱི་ལོ་2008ལོ་ལ་ནོར་ཝེ་པེན་གྱི་ཨོ་ཛེ་ཚི་ཀིའི་གཟེངས་རྟགས་ཡང་ཐོབ་ཡོད་པ་རེད། ཁོང་མོས་སུད་སི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་དང་། ནོར་ཝེ་བོད་དོན་ཚོགས་ཆུང་གི་འགན་འཛིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མི། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མི་བཅས་ཀྱི་ཐུགས་འགན་བཞེས་མྱོང་ཡོད་པ་རེད་འདུག་འདི་དང་འབྲེལ་བྱས་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་དང་པོའི་ཐོག་སྤྱི་ཟུར་ཐང་ཤར་ཡོན་ཏན་རྒྱ་མཚོ་ལགས་ཉེ་ལམ་ཕྱི་ཟླ་8པའི་ཚེས་8ཉིན་དགུང་གྲངས་87ཐོག་ལ་སྐུ་ཚེ་འཕོས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས་བསྔགས་བརྗོད་ཡང་ཞུས་ཡོད་པ་རེད། གཞི་རྩའི་སྤྱི་ཟུར་ཐང་ཤར་ཡོན་ཏན་རྒྱ་མཚོ་ལགས་ཕྱི་ལོ་1937ལོར་སྟོད་དིང་རི་གངས་དཀར་དུ་སྐྱེས་ཤིང་། ཕྱི་ལོ་1959ལོར་བལ་ཡུལ་ཤར་ཁུམ་བུར་བཙན་བྱོལ་དུ་འབྱོར་འདུག་ཕྱི་ལོ་1960ལོར་ཤར་ཁུམ་ཤོད་རོང་དུ་འཐུས་མི་ཡི་ལས་འགན་ལོ་1ཞུས་འདུག་ལྷག་པར་དུ་ཕྱི་ལོ་1961ནས་རྡོར་གླིང་བཙན་རྒོལ་རྒྱལ་སྐྱོབ་གསང་ལས་ནང་རང་སྲོག་བློས་གཏོང་གིས་ལོ་ངོ་7ལྷག་བོད་དང་རྒྱ་གར་བལ་ཡུལ་བཅས་ཀྱི་ནང་ལ་ཞབས་ཞུ་བསྒྲུབས་ཡོད་པ་རེད། ཕྱི་ལོ་1975ནས་1989བར་རྡ་ས་ས་གནས་རང་བདེན་ཚོགས་ཆུང་དང་། ཕྱི་ལོ་1983ནས་2005བར་དབུས་གཙང་ཆོལ་ཁའི་དབུས་རྒྱུན་ལས། ཕྱི་ལོ་2001ནས་ལོ་3རིང་རྡ་ས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ཕྱི་ལོ་2008ནས་ལོ་8ཀྱི་རིང་རྡ་ས་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གི་འགན་འཛིན་གཞོན་པ་བཅས་ཀྱི་ལས་ཁུར་ཞུས་འདུག་ལྷག་པར་དུ་ཕྱི་ལོ་1996ལོར་དབུས་གཙང་ཆོལ་ཁའི་ཁོངས་ནས་འདེམས་ཐོན་གྱིས་བོད་མི་མང་སྤྱི་འཐུས་སྐབས་12པའི་སྤྱི་འཐུས་ཀྱི་ལས་ཁུར་ཞུས་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་57པ་དབུ་འཛུགས་ཀྱི་ཉིན་དང་པོར། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་འདུག་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདིའི་ཐོག་ལ་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་13ནས་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གི་གློག་ཁང་བཟོ་མཁན་ཁེ་ལས་ཚོགས་པ་བཅས་ལ་ཡིག་འབྲེལ་ཞིག་བཏང་སྟེ། འབྲི་ཆུའི་བཞུར་རྒྱུན་དུ་སྐམ་ཐོག་ཆུ་གློག་ལས་གཞིའི་གསར་རྒྱག་རྐྱེན་པས་ས་གནས་བོད་མི་རྣམས་བཙན་དབང་གིས་གནས་སྤོ་བྱེད་དགོས་པའི་ཉེན་ཁ་ཡོད་པར་བློ་འཚབ་བསྟན་ཡོད་པ་གསལ་བཤད་གནང་འདུག་དེ་བཞིན་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་སྙིང་ལ་བཅངས་ཏེ་བོད་མིའི་རང་དབང་འཐབ་རྩོད་ལ་མུ་མཐུད་ཆིག་སྒྲིལ་གནང་དགོས་པ་གསུངས་འདུག་གཞན་ཡང་འདུ་འཛོམས་དེའི་ཐོག་ལ་བོད་མི་མང་སྤྱི་ཟུར་ཟམ་གདོང་བྱམས་པ་ཚེ་རིང་ལགས་ཀྱིས་ཀྱང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་བབ་ཐོག་ལ་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་གནང་བའི་སྐབས་སུ་རྒྱལ་ཁབ་24ནས་རྒྱ་ནག་གཞུང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་དགོས་པའི་སྐུལ་འདེད་གནང་ཡོད་པ་གསུངས་འདུག་ཐེངས་འདིའི་འདུ་འཛོམས་ཐོག་ལ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་དང་སྤྱི་ཟུར་ཟམ་གདོང་བྱམས་པ་ཚེ་རིང་ལགས། སྤྱི་ཟུར་གངས་གཞོན་ཚང་ངག་དབང་རྒྱལ་མཚན་ལགས། སྤྱི་ཟུར་ཚེ་རིང་རྡོ་རྗེ་ལགས། སྤྱི་ཟུར་བསོད་ནམས་ལགས། སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་ཕུན་ཚོགས་སྟོབས་རྒྱལ་ལགས། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་སྐལ་བཟང་ལགས་དང་ཚོགས་མི་ཉི་མ་སྒྲོལ་མ་ལགས། ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས་ཀྱི་སྐུ་ཚབ་འབྱོར་ལྡན་ལགས་དང་ནང་བཞིན་ས་གནས་བོད་མི་50ཙམ་ལྷན་ཞུགས་གནང་འདུག་ད་རིང་ཕྱི་ཚེས་12རེས་གཟའ་ཕུར་བུའི་ཉིན་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་ཨ་རིའི་ནང་དུ་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱི་ཟླ་གྲངས་2ཙམ་གྱི་རྗེས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་པར་དགའ་སྟོན་གྱི་མཛད་སྒོ་ཞིག་ཚོགས་འདུག་དགའ་སྟོན་གྱི་མཛད་སྒོ་ཐོག་ལ་སྤོན་ཊ་ཆོལ་གསུམ་གྱི་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་དུ་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་རིམ་སྐོར་ལ་ངོ་སྤྲོད་དང་། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཤེས་རབ་རྒྱ་མཚོ་ལགས་ཀྱིས་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་སྐབས་ཀྱི་ཚོར་སྣང་འཕྲིན་ཡིག་སྒྲོག་སྦྱང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།